བསླབ་བྱ་ལ་གསུམ་ནི། སངས་རྒྱས་ཀྱི་སྐུ་གཟུགས་རི་མོར་བྲིས་པ་ལེགས་ཉེས་ཅི་འདྲ་ཞིག་ལ་ཡང་དཔྱད་མི་བལྟ་ཞིང་། འོ་བརྒྱལ་སར་མི་བཞག་པ་དང་གཏའ་མར་འཇོག་པ་སོགས་ཀྱིས་མི་གུས་པ་དང་། བརྙས་ཐབས་སྤངས་ནས། སྟོན་པ་ལྟར་བཀུར་བའི་ཞིང་དུ་བཟུང་སྟེ་བཤེས་སྤྲིང་ལས་བདེ་གཤེགས་སྐུ་གཟུགས་ཤིང་། ཇི་ལྟར་བདེ་གཤེགས་སྐུ་གཟུགས་ཤིང་ལས་ཀྱང་། བགྱིས་པ་ཅི་འདྲའང་རུང་སྟེ་མཁས་པས་མཆོད་ཅེས་གསུངས་སོ། ལུང་རྣམ་འབྱེད་ལས། ཞི་བ་སེར་སྐྱེ་བའི་སློབ་པ་དང་མི་སློབ་པའི་དགེ་འདུན་རྣམས་ལ་གླང་པོ་ཆེའི་མགོ་ཅན་ཁྱོད་ཀྱིས་བགྱིས་པའི་ཆོས་གསུམ་པོ་ཆོས་མ་ཡིན་པ་ཅི་ཞིག་ཅེས་པ་ལ་མཚུངས་པ་ངེས་མེད་མི་འདྲ་བ་18་བྱས་པས་མགོ་བརྙན་མི་འདྲ་བ་18་ཡོད་པའི་ཆོས་ཅན་ཉའི་རིགས་སུ་སྐྱེས་ཏེ། སྟོན་པ་འོད་སྲུང་གི་དུས་ནས་ཤཱཀྱའི་བར་དུ་དོན་དྲུག་འདས་པ་གསུངས་པ་དང་། ལུང་རིགས་ལས་སྟོན་པ་གོང་མ་ཆེན་པོ་མྱ་ངན་ལས་འདས་པའི་རྗེས་སུ་རྒྱལ་པོ་དོན་གྲུབ་ཀྱིས་མཆོད་རྟེན་ཆེན་པོ་ཞིག་གི་བྱེད་དུ་བཅུག་པ་ན། ལྷ་མི་གཅིག་གིས་འདི་ལྟ་བུའི་མཆོད་རྟེན་ཆེན་པོ་བྱེད་དུ་གཞུག་པར་བརྩམས་པ། ནམ་ཙམ་ཟིན་པར་འགྱུར་མ་ཤེས་སོ་ཞེས་ལན་གཉིས་སུ་བྱས་པ་ན། ཆེས་ལེགས་པར་ཟིན་པ་ན་འགྱོད་ནས་གླ་རྔན་གྱིས་གསེར་གྱི་རིལ་བུ་བྱེད་དུ་བཅུག་ནས་མཆོད་རྟེན་ལ་བཏགས་པས་མདོག་ངན་ཞིང་ལུས་ཆུང་ལ་སྐད་སྙན་པས་སྙན་པ་བཟང་ལྡན་དུ་སྐྱེས་པར་གསུངས་པའི་སྐུ་གཟུགས་ལ་དེ་ནི། འདི་ནི་འདི་འདྲའོ་ཞེས་མི་སྨྲ་བ་དང་། གཞན་གྱི་སྐུ་གཟུགས་སོགས་རྒྱུ་བཟང་པོ་ལས་གྲུབ་པའམ་ཆེན་པོ་གྲུབ་པ་ལ་འཕྱ་བ་དང་དེ་ལས་ལྡོག་པའི་ཁ་དོག་སོགས་བྱར་མི་རུང་ངོ་། རྣལ་འབྱོར་པ་ཆེན་པོས་ཇོ་བོ་ལ་འཇམ་དབྱངས་ཀྱི་སྐུ་རྗེས་སུ་ཕུལ་ནས་འདི་ལ་ལེགས་ཉེས་ཇི་འདྲ། ལེགས་ན་ནོར་བ་འགར་དགེ་བས་བྱིན་པའི་གསེར་ཞོ་བཞི་བྱིན་ནས་ལེན་པ་ལགས་ཞུས་པས། ཇོ་བོས་འདི་རྗེ་བཙུན་འཇམ་དབྱངས་སྐུ་ལ་མི་ལེགས་པ་མེད། ལྷ་བཟོ་ནས་འབྲིང་བཟུང་ནས་ཇོ་བོ་ཆེན་པོ་བཟོ་ཟིན་པ་ཀུན་ལ་ཡང་དེ་ལྟར་མཛད་སྐད། ད་དེ་ནས་ཆོས་ལ་སྐྱབས་སུ་སོང་བས་ཆོས་ཚིག་གི་བཞི་པ་གཅིག་གི་ཡན་ཆད་ལ་ཡང་མ་གུས་པ་སྤོང་ཞིང་གླེགས་བམ་ལྟར་འཇུག་པ་དང་ཟོང་དུ་བྱེད་པ་དང་ས་བྲེ་བོ་དང་འོ་བརྒྱལ་སར་འཇོག་དང་ལྷམ་དང་སྦྲགས་ཏེ་གོས་དང་གོམ་ཡུག་སོགས་མ་གུས་པ་ཐམས་ཅད་སྤངས་ཏེ་ཆོས་དཀོན་མཆོག་ལྟ་བུ་གུས་པར་བྱེད་པའོ། དགེ་བཤེས་སྤྱན་སྔ་བ་གསུང་རབ་གདན་དྲངས་པ་མཐོང་བ་ན་ཐལ་མོ་སྦྱར་ནས་དང་ཕྱིས་ལྡང་བར་མ་འདོད་པ་ན་ཐལ་མོ་སྦྱོར་སྐད། ཇོ་བོ་མངའ་རིས་སུ་བྱོན་ན་སྔགས་པ་ཁ་ཅིག་ཁོང་ལ་ཆོས་མི་ཉན་པ་ལ་ཡིན་མཁན་ཅིག་སོག་དྲག་གིས་ཆོས་ལ་བསྐུལ་བ་ཟེར་ནས་མི་ཆོས་མ་བཟོད་ནས་ཨ་ཙ་མ་མི་རུང་མི་རུང་ཞེས་གསུངས་པས་སྔགས་པ་དེས་དེ་ནས་ཆོས་ཉན་སྐད། ཤ་ར་བའི་ཞལ་ནས་མི་རང་ཅག་ཆོས་ལ་མ་ཙམ་ཅི་ཡང་བྱེད་པར་འདུག་གོ། དེ་མི་ཆོས་དང་ཆོས་སྨྲ་བ་ལ་མ་གུས་པ་ཤེས་རབ་ཆེ་བའི་རྒྱུ་ཡིན། རྨོངས་པ་ད་ལྟའི་འདིའི་ཕྱོགས་ཀྱི་རྨོངས་པའི་རྒྱུ་མ་སོང་འདི་ལས་རྨོངས་ན་ཅི་འདུག་གསུང་ངོ་། ད་ནི་དགེ་འདུན་ལ་སྐྱབས་སུ་སོང་བས་དགེ་འདུན་རྣམས་རབ་ཏུ་བྱུང་བ་དགེ་སྦྱོང་གི་རྟགས་ཙམ་མ་ཚུགས་དང་དེ་དག་གི་རྟགས་ཙམ་ལ་ཡང་མི་ཤེས་ཤིང་མི་མཉེས་པ་དང་ཁྱེད་དང་ངེད་ཀྱི་ཚོགས་ཞེས་རིས་སུ་བཅད་ནས་དགྲ་ལ་ལྟ་བ་རྣམས་ཐམས་ཅད་དུ་མི་བྱ་བར། དགེ་འདུན་ནི་དཀོན་མཆོག་ལྟར་གུས་པར་བྱེད་པ་སྟེ་ལྷག་བསམ་གུས་པ་ལྷད་མེད་ཡོན་ཏན་འདོད་པ་མ་ནང་ན་གནས་པ་ཡི་ཕ་རོལ་དག་གི་སྐྱོན་ལ་ལྟ་མི་བྱ། ད་ནི་ཁྱད་པར་བར་ཆད་དང་ཕྱོགས་གཅིག་མེད་དེ་སྙམ་དུ་ནི་སེམས་བསྐྱེད་མི་བྱའོ། རྒྱགས་འདི་བག་མེད་ཀུན་གྱི་རྩ་བ་དེ་བས་དགེ་སློང་མེད་ལ་ཉེས་པར་ཡོང་མི་བྱ། དགེ་བ་ཞིག་གིས་ད་བར་དུ་མི་འགྱུར་ནི་བསྟན་པ་འདི་ལ་དགོས་སྒྲུབ་ཉིད་ཅེས་གསུངས་སོ། སྟོན་པ་རིན་པོ་ཆེ་དང་རྣལ་འབྱོར་པ་ཆེན་པོ་ལྷན་པ་སེར་པོ་རི་བསྒོམ་པའི་སར་ཡོད་པ་ཡང་མི་བསྒོམ་པ་དཀྲུགས་ནས་མ་ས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 ྐྱེ་བའི་ཕྱག་ལེན་དང་བསླབ་སྟེ། རང་ཉིད་དཀོན་མཆོག་ལ་ཇི་ཙམ་གུས་པ་དེ་ཙམ་དུ་འགྲོ་བ་རྣམས་ཀྱང་རང་ལ་ཕྱིན་ཆད་གུས་པར་འགྱུར་བའི་ཕྱིར་དེ་མེད་ཏིང་འཛིན་རྒྱལ་པོ་ལེགས་པའི་ཅི་འདྲ་བ་ཡོད་ལས་ཀྱང་འབྲས་བུ་དེ་འདྲ་ཐོབ་འགྱུར་ཞེས་གསུངས་སོ། ད་དེ་ལྟར་སྒྲུབ་པའི་བསླབ་བྱ་ལ་ཡང་ནི། སངས་རྒྱས་ཀྱི་སྐུ། ད་ཅི་རི་མོ་བྲིས་པ་ཡིན་ནའི་འདྲ། ཅི་སྐུ་འབུར་སྐུ་དེ་འདྲ་ཡིན་ནའི་འདྲ། ད་ཅི་དེ་འདྲ་ལ་ཡང་ཅ་ལག་གི་འདུ་ཤེས་བཞག་ཨ་ནི་བཙོང་ཡག་གི་བཟོ་འདྲ། དེ་འདྲའི་ཐོག་ནས་ཁེ་བཟང་ཟ་ཡག་བཟོ་འདྲ་བྱས་ན་ད། མ་འགྲིག་པ་རེད། ད་མི་ལྷ་བྲིས་པ། མི་སོ་སོ་དངོས་གནས་དངོས་ཡོད་གནས་ཚུལ་གྱི་ད་སོ་སོའི་མི་ལས་ལས་རིན་འབབ་ཅིག་ལེན། དེ་ནས་ཞེ་དྲག་གི་ཕ་གི་ད་ཧ་སོང་ཆེན་པོའི་ཁེ་བཟང་འདྲ་མ་བྱས་པ་བྱས། ཁོ་ར་འདི་བྱས་ན་ནི་ཡང་མི་ལ་ཕན་ཕན་གྱི་བ་རེད། ཁོ་ར་གཞན་ཅིག་ཚོང་རང་གི་འདུ་ཤེས་བྱས་ནས་མི་འཚམ་པ་དེ་འདྲ་བྱས་པ་ཡིན་ན་ཡང་ཡག་པོ་ཡོད་མ་རེད། ད་ག་ནང་བཞིན་གྱི་དཔེ་ཆ་པར་རྒྱག་ཡ། སྤྱིར་ནི་དཔེ་ཆ་པར་རྒྱག་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ཆོས་ཚན་རུ་འདྲ་མི་འདྲ་འདྲ་རྒྱག་གི་བསྡད་པ་ལས་ཅིག་གཞུང་འདི་འདྲ་པར་རྒྱབ་ཐུབ་ན། གཞུང་ཅིག་ག་སོག་རེད་པས་ཧ་ཅང་ཆེན་པོ་ར་མེད་པ་འདི་འདྲ་པར་རྒྱབ་ནས་བྱེད་ཀྱི་ཡིན་ན། ཨ་ནི་བཀའ་འགྱུར་བསྟན་འགྱུར་ནང་དེ་འདི་ནས་ཡོང་ས་རེད་བ། ཁོ་ཞིབ་འཇུག་རུ་བྱས་ཨ་ནི་པར་འདྲ་རྒྱག་གི་ཡིན་ན། ད་ག་འདྲ་མི་ལ་ཡ་ཅིག་ཆོས་ཀྱི་གནད་འགག་སློབ་སྦྱོང་བྱེད་ས་ཡོད་པ་བྱེད་ཡ་ཡོད་པ་དེ་འདྲས་ཀྱི་ད་པར་མང་ཙམ་ཐུབ་ན་དཔེ་ཡག་པོ་རེད། འདི་ཡིན་པ་དེ་འདྲ་པར་རྒྱག་མཁན་དེ་འདྲ་ཁ་ཤས་པར་རྒྱག་གི་ཡིན་ཟེར། ངས་རྒྱུས་ཡོད་རུ་བྱས་བྱས། དཔེར་ན་འདི་རིགས་གར་གོ། ཅིག་ཡོད་པའི་ནང་དུ། བྲག་དཀར། བྲག་དཀར་སྤྲུལ་སྐུའི་གསུང་དེ་འདྲ་ཁ་ཤས་ངས་དེ་དུས་རྒྱུས་ཡོད་རུ་བྱས་ལབ་ཡིན། དེ་བསམ་འདྲ་རེད། ཡིན་ཡག་པོ་འདུག་ག་གཞན་དེབ་འདྲ་མང་པོ་ཞིག་ཐོན་ཐོན་ཡོང་ཨིན་གལ་སྲིད་བྱབ་བཤད་ཟེར་མཁན་མེད་པ་བྱས་འདི་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་དེ་འདྲའི་གི་ད་ཨེ་ནི་དཔེ་ཆ་པར་བརྒྱབ་ནས་མི་ལ་ཕན་ཐོགས་ཡོད་བསྡད་པ། ཅིག་ཆོས་ཚན་སོར་མེད་པ་བྱས་ཅིག་ནང་ཆོས་ངོ་སྤྲོད་ཡོད་པ་དེ་འདྲས་ད་སྤྱོད་འཇུག་ཡག་པོ་ཞེ་དྲག་རེད། ད་དེའི་སོར་འདྲའི་གཞུང་དེ་ཚོ་གྲས་དེ་ག་ཚོད་མང་མང་པར་བརྒྱབ་ནས་ཨེ་འདྲ་བ་ཅིག་བྲིས་ན་བོད་ལ་ཡིན་ནའི་དེ་འདྲས་ད་ འབད་རྩོལ་བྱུང་རོགས་བྱས་ན། ཨ་ནི་ལམ་རིམ་ཆེ་ཆུང་དེ་ཚོ་རེད། དཔེ་ཡག་པོ་རེད། ཡང་ཁ་སང་ལབ་པ་ནང་བཞིན་བྱས་ནས་དཔེར་ན་སེམས་ཉིད་ངལ་གསོ་གོ། རྩ་འགྲེལ་གྱི་བཟོ་འདྲ། ཨ་ནི་མཐའ་སྐོར་ཐར་རྒྱན། ཨ་ནི་ད་ངས་དཔེར་ན་ཤེས་པ་བྱས་པ་ཡིན་ན། དཔེར་ན་ཆོས་རྗེ་ས་པཎ་གྱིས་ཨ་ནི་བོད་རང་ལ་ཡ། རྒྱ་ནག་ནས་ཡ་བོད་རང་ལ་ཡ་ཆེད་མངགས་དམིགས་ནས་གནང་བ་རེད་ཟེར་ནས་ཐུབ་པ་དགོངས་གསལ་ཤ་ཡག་པོ་རེད་ཟེར་ཏེ། ཅིག་གོ་ཡ་བདེ་བོ། ཨ་ནི་ཅིག་ལམ་རིམ་བློ་སྦྱོང་དེ་ཚོ་ཆ་ཚང་ཡོད་བསྡད་པ། ཡང་མཇུག་འདིར་མ་ཅིག་མདོ་སྡེ་རྒྱན་དང་མངོན་རྟོགས་རྒྱན་དེ་ཚོ་སྦྲགས་དེ་ཚོ་སྦྱར་ནས་ཡང་ཅིག་ག་རེ་བྱང་ཕྱོགས་སོ་བདུན་ཡིན་ན་ས་བཅུ་ལམ་ལྔ་ཡིན་ན་དེ་ཚོའི་གྲས་དེ་ཡང་ཁྲག་སིབ་སིབ་ཅིག་ཡོད་བསྡད་པ། ཡག་པོ་ཞིག་འདུག་ག་ཐུབ་པ་དགོངས་གསལ། དེ་འདྲ་སུམ་འདྲ་པར་རྒྱག་ཡ་རོ། ཅིག་ཁྲོམ་ལ་ཡ་འབེལ་པོ་བྱས་ནས་ཉོ་ཡ་ཡོད་པ་འདྲ་བྱུང་ན་ཕལ་ཆེར་ཡག་པོ་ཡོད་རེད་ཚུལ་ཁྲིམས། འོ་ད་དེ་མིན་གྱི་ཞིག་དཔེ་ཆ་དཔེ་ཚོང་བརྒྱབ་ནས་བྱས་པ་ཡིན་ན་ཨ་ནི་ཉེས་པ་འཇུག་ས་བཤད་པ་རེད། རེད་བ། འདི་འདྲ་རེད། ད་དགེ་འདུན་ལ་སྐྱབས་སུ་སོང་བས་ཨ་ནི། ཅིག་ལྷན་པ་དམར་སེར་འཆང་བ་ཚུན་ཆད་ལོག་ལས་དགེ་འདུན་དཀོན་མཆོག་དངོས་ཀྱི་འདུ་ཤེས་བཞག་ནས་ཨ་ནི་དད་པ་བྱེད་ཡ་གསུང་ཡ་དེ་འདྲ་རེད། ཐའི་ལེན་དེ་བ་ལུགས་སྲོལ་ཡག་པོ་འདུག་ག་དཔེར་ན་ཅིག་བྷ་སི་ནང་འགྲོ་ཡ་རུ་ཚོ་གྲས་དེ་མི་རབ་བྱུང་བཞུགས་ས་མི་ཟུར་དུ་བྱས། ཨ་ནི་ཅིག་ག་དུས་ཡིན་ནའི་ཅིག་མི་རབ་བྱུང་ལ་ཡ་གཙུག་ཏུ་བཀུར་ཡ་རུ་ཅིག་ང་ཚོ་བོད་པའི་ནང་ལོགས་ད་རབ་བྱུང་མང་དག་གི་ཆོས་བྱས་ཨ་ནི་གོ་ད་ཅི་འདྲ་ཞིག་གསུངས་ཤིག་གང་འགྲོ་བསྡད་ཀྱི་འདུག་བ། བོད་པ་ད་མི་ནང་དག་ཏུ་ག་རེ་ཡིན་མིན་གང་ཤེས་མ་གཏོགས་གཞན་སྤྱིར་བཏང་ཡང་ལུང་པའི་ནང་ལོགས་ལ་ཡུལ་ཤུལ་ཡག་པོ་རེད་ཤག་ཨ་མི་ཤྲི་ལང་ཀ་ལ་ཡག་པོ་མེད་འགྲོ་ཨ་རེད་ན། ད་འདི་འདྲ་ཤག་ཞེས་གསུངས་སོ། ཐུན་མོང་གི་བསླབ་བྱ་ལ་དྲུག་ལས། དཀོན་མཆོག་གསུམ་གྱི་ཁྱད་པར་དང་ཡོན་ཏན་རྗེས་སུ་དྲན་པས་ཡང་དང་ཡང་དུ་སྐྱབས་སུ་འགྲོ་བ་ནི། སྔར་བྱས་པ་ལྟར་ཕྱི་པ་དང་ནང་པའི་ཁྱད་པར་དང་། དེ་གསུམ་པོ་ནང་ཕན་ཚུན་གྱི་ཁྱད་པར་དང་། དེ་དག་གི་ཡོན་ཏན་བསླབ་པ་ཡང་ཡང་བསམ་པའོ། བཀའ་དྲིན་ཆེན་པོ་རྗེས་སུ་དྲན་པས་དུས་རྟག་ཏུ་མཆོད་པ་ལ་བརྩོན་ཞིང་བཟའ་བ་དང་བཅའ་བའི་ཕུད་ཀྱང་དབུལ་བ་ནི། ཏིང་ངེ་འཛིན་རྒྱལ་པོ་ལས། སངས་རྒྱས་བསོད་ནམས་ཀྱིས་ནི་ཟས་རྙེད་ཀྱང་། དེ་ལ་བྱིས་པ་ཆགས་པ་བཟུང་བར་མི་འགྱུར། ཞེས་གསུངས་པ་ལྟར་ཁ་ཟས་རྙེད་པས་མཚོན་ནས་རང་ལ་བ་དེ་ལས་དཀོན་མཆོག་ཐམས་ཅད་པའི་དཀོན་མཆོག་གི་དྲུང་དུ་ཤེས་པར་བྱས་ལ་བ་བྱ་བ་གསོ་བའི་བསམ་པས་མཆོད་པ་བྱའོ། དེ་ལ་ཡང་མཆོད་པ་བྱ་བ་དང་བྱེད་པའི་བསམ་པ་གཉིས་སོ། དང་པོ་ལ་10་ལས། སྐུ་ལ་མཆོད་པ་ནི་སངས་རྒྱས་ཀྱི་གཟུགས་ཀྱི་སྐུ། དངོས་ལ་མཆོད་པ་དབང་པོ་མཆོད་རྟེན་ལ་མཆོད་པ་ནི་སངས་རྒྱས་ཀྱི་ཕྱིར་དུ། ཁ་སང་མདོ་སྡེ་རྒྱན་ནང་དེ་འདུག་བསམ་བྱུང་བ། ཁ་སང་འདུག་ག་མདོ་སྡེ་རྒྱན་ནང་ལོགས་ལ་དེ་ཕལ་ཆེར་དེ་རེད་ཤག་མཆོད་རྟེན་ལ་མཆོད་པ་ནི་སངས་རྒྱས་ཀྱི་ཆེད་དུ་མཆོད་རྟེན་ལ་སོགས་ལ་མཆོད་པའོ། མངོན་སུམ་དུ་མཆོད་པ་ནི་དེ་ཉིད་དང་། རང་གི་དབང་པོ་ལ་མངོན་དུ་གྱུར་པ་ལ་མཆོད་པའོ། མངོན་སུམ་མ་ཡིན་པའི་མཆོད་པ་ནི་སངས་རྒྱས་དང་དེའི་མཆོད་རྟེན་མངོན་དུ་མ་གྱུར་པ་ལ་སངས་རྒྱས་དང་མཆོད་རྟེན་གྱི་ཆེད་དུ་མཆོད་པའོ། སངས་རྒྱས་མྱ་ངན་ལས་འདས་རྗེས་སུ་དེའི་ཆེད་དུ་སྐུ་གཟུགས་དང་མཆོད་རྟེན་གཅིག་ལ་སོགས་པ་མཆོད་པ་ཡང་མངོན་སུམ་མ་ཡིན་པའི་མཆོད་པའོ། དེ་གཉིས་གང་རུང་ལ་མཆོད་པ་ན་དེ་དག་གཅིག་གི་ཆོས་ཉིད་ཐམས་ཅད་དེ་བཞིན་དུ་དེ་བཞིན་མངོན་དུ་གྱུར་པ་གཉིས་པོ་འདི་ལ་ཡང་། ཆོས་ལ་བ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཕྱོགས་བཅུ་མུ་མེད་པའི་མཆོད་རྟེན་ལ་ཡང་མཆོད་དོ་སྙམ་པ་ནི་མཆོད་པ་ནི། མངོན་དུ་གྱུར་མ་གྱུར་ཅི་ཡི་མཆོད་པ་དེ་མིན། སྔ་མ་ནི་བསོད་ནམས་རྒྱ་ཆེ་ལ། གཉིས་པ་ནི་དེ་བས་ཀྱང་ཆེས་རྒྱ་ཆེ་བ་དང་། གསུམ་པ་ནི་དེ་བས་ཀྱང་ཤིན་ཏུ་རྒྱ་ཆེ་བར་གསུངས་པས། སངས་རྒྱས་སམ་དེའི་སྐུ་གཟུགས་སོགས་གཅིག་ལ་མཆོད་པ་ན་ཆོས་ཉིད་དབྱེར་མེད་པར་དྲན་པར་བྱས་ནས་ཐམས་ཅད་ལ་མཆོད་པའི་འཕེན་པ་གཏོང་བ་གལ་ཆེའོ། ཞྭ་དམར་ལམ་རིམ་ནང་དེ་འདྲ་གསུངས་འདུག་བ། སངས་རྒྱས་ལ་དམིགས་པའི་དགེ་རྩ་ནི། སངས་རྒྱས་ཀྱི་སྐུ་གསུང་འདྲ་བོ། བ་ད། ཅིག་དེ་འདྲ་ལ་ཡང་དམིགས་ནས། དགེ་བའི་རྩ་བ། ཚེ་འདི་འབའ་ཞིག་གི་བསམ་པས་བྱ་བའམ་ལོག་པར་བསྔོས་ཀྱང་། ཐམས་ཅད་མཁྱེན་པ་ཁོ་ནའི་རྒྱུར་འགྲོ་བ་ཡིན་ཏེ། མདོ་སྡེ་པདྨ་དཀར་པོ་ལས། བདེ་གཤེགས་སྐུ་གཟུགས་རྩིས་དངོས་བྲིས་པ་ལ། འཁྲུགས་ཤིང་དཔའ་ཡི་སེམས་ཀྱིས་བལྟས་ན་ཡང་། དེ་དག་རིམ་བཞིན་སངས་རྒྱས་བྱ་བ་མཐོང་ཟེར་ནས། བྱས་ཙང་ཀ་རྗེ་རིན་པོ་ཆེ་གིས་ཞིང་གི་མཐུ་ལ་བརྟེན་པ་འགའ་རེ་མ་གཏོགས་ཟེར་ཏེ་དེ་འདྲ་ཡིན་ས་རེད། བཅོམ་ལྡན་འདས་ཁོ་རང་ད་གྲངས་མེད་པའི་བསྐལ་པ་ལ་ཡ་དངོས་གནས་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས་པའི་ཞེ་པོ་ཅིག་གིས་ད་ག་སོགས་རེད་པའི་ཚོགས་བསགས་སྒྲིབ་སྦྱོང་ཨ་ནི་ཐུགས་སྨོན་པའི་བདེན་ཚིག་ཞེ་པོ་ཅིག་གསུངས་པ་ཡིན་དུས་དེའི་སྟོབས་ཀྱིས། ཨ་ནི་ཕྱིས་མངོན་པར་རྫོགས་པར་སངས་རྒྱས་ཟིན་པའི་སྐུ་གཟུགས་ལ་ཡ་ང་རང་ཚོས་ཀུན་སློང་པའི་རྣམ་པར་མ་དག་པ་ཅིག་གི་ཐོག་ནས་ཅིག་ག་སྐུ་གཟུགས་ལ་མཆོད་པར་ཕུལ་ཡིན་ན། སྤྱིར་བཏང་བྱས་ན་སོ་སོའི་བསམ་པའི་ཁྱད་པར་ལས་ཅིག་ད་ཅིག་ག་ཚོད་རེད། དཔེར་ན་ཚེ་འདིའི་ཆེད་དུ་བསམ་ནས་བྱས་པ་ཡིན་ན་ད་དགེ་རྩ་ཞེ་དྲག་ཡོང་ཁག་པོ་རེད། རེད་དེ་ཡིན་ནའི་ཡུལ་གྱི་མཐུ་ལས་ཨོ་དེའི་དེ་ཡིན་ནི་པའི་དགེ་རྩ་རླབས་པོ་ཆེ་འགྲོ་ཡ་ཡོད་རེད་ཟེར་རེད། ཨོ་དེ་འདྲ་གསུངས་ཤག།